ཡོན་ཏན་མུ་མཐུད་ནས་རེད། ཨ་ནི་དེ་གསུམ་པ་དེ་རེད། མཐའ་མ་དེ་ར། ཨ་ནི་དྲི་བ་ལྔ་མ་གཏོགས་མེད་དེ་རིང་། ཨ་ནི་དྲི་བ་དང་པོ་དེ་ག་རེ་ན། ང་ཚོ་སྤྱི་ཚོགས་ནང་ཡོད་གོས་ལོག་གོན་སྟངས་ལ་བལྟ་ནས་མི་ལ་ཐག་བཅད་ཡ་ཞིག་ར། དེ་ག་འདྲ་ཞིག་རེད་ལབ་ཡ་ཞིག་ཨིན་ཇི་ནང་ལབ་ན། Judge people based on clothes ལབ་ཡ། ཨ་ནི་ད་ཁྱོད་རང་གི་བསམ་ཚུལ་བཤད་དེ་མི་ག་འདྲ་ལྟ་ཡི་འདུག་འོ་འདི་གང་བཤད། ཁ་ཤས་ཡང་སོ་སོ་དུག་ལོག་སིན་ཚ་བོ་གོན་ཡ་སོ་སོ་དགའ་བོ་ཞུ་བོ་ཅིག་བྱེད་དེ་ཡིན་ན་ཡང་པས་སོ་སོ་བྱེད་དགོས་ཡ་ལ་ད་ཏག་ཏག་བྱེད་དགོས་ར། སློབ་སྦྱོང་ཡིན་ན་རེད། ག་རེ་ཡིན་ན་རེད། ཨ་འདྲ་བྱེད་ཉེན་ཡོད་རེད་ད། ཡིན་ན་ལས་སྤྱི་ཚོགས་ལས་ཚད་ལས་བརྒལ་བ་ཡིན་ན་ད་མི་མང་པོ་ལབ་ན་ལབ་ན་ཡ་ཡི་མི་མང་པོ་ལབ་བ་ན་ཡ་ག་བྱེད་ན་ཡ་སོ་སོ་ནོར་འཁྲུལ་ཏིས་ཡོད་རེད་ད་མ་རེད། སོ་སོ་ག་ལ་སྤྱི་ཚོགས་ནང་ལོགས་ལ་ཡག་པོ་མི་འདུག་ཚང་མ་ཡི་ཚང་མ་ལ་མིག་དཔེ་སྡུག་ཅག་སྟོན་ཡ་འགྲོ། དམིགས་བསལ་ཡི་ད་ང་ཚོ་འགྲོ་ན་ཨ་ཅག་རྒན་པ་ཡིན་དུས་སྐབས་སུ་ང་འགྲོ་ཡིན་ད་ང་རང་འགྲོ་ཚོད་ན་ལ་ཡིན་ད་རང་ཆུང་ཆུང་ཡིན་དུས་སྐབས་སུ་ད་ཆེ་བ་ལྟ་ཤོག་ད་རང་ཤིག་ལྟ་ཡི་ར། ད་ག་བའི་ག་མི་ག་བྱེད་ན་ནི་ཡིན་དུས་སྐབས་སུ་ཡང་སོ་སོ་ཡང་དུག་ལོག་སྙིང་རྗེ་མོ་ག་རེ་ཡིན་ན་གོན་ན་འགྲིག་གོ་རང་མ་ཡིན་པར་སོ་སོ་ག་རེ་གོན་ན་འགྲིག་གོ་ར། མི་ལ་གི་ལ་ཤ་གི་ལ་ཡ་མ་རེད། ཡིན་ན་ཡང་དེ་དུག་ལོག་དེ་ཡང་ཟིང་ཚ་བོ་ཅིག་གོན་ཕྱིན་ཡང་དེ་མི་དེ་ཡང་ད་དེ་ཞི་ཡུ་ཅིག་ཡིན་ས་རེད། དེ་འདྲའི་ལ་ཡ་ཆེ་ནི་ད་ནི་འདྲ་ལ་ན་ཡང་ཡག་པོ་མཐོང་མི་འདུག་ག་ཅི་ལ་ན་མི་དེ་ཡག་པོ་ཡོད་སྲིད་རེད། ཁ་ཅིག་ཡང་རྣམ་པ་ལེན་གི་ཤི་ཡོད་ན་ཞིག་རེད། མི་དེ་ཡང་ཕ་དེ་དེ་ཀུ་སི་ཡང་ཁྲབ་ཏུ་ཚ་ཉོ་ཅིག་ཡིན་ན་ཡིན་ན་ཡང་བས་ཡང་ཤི་དངོས་གནས་ཆེ་དེ་ཡང་མི་དེ་ཡང་ཡག་པོ་དེ་འདྲ་འདུག་ཨ། སེམས་པ་བཟང་པོ་ཡིན་ད་མི་ཡང་ཡིན་ན་ང་འདྲ་གོ་མྱོང་ཡོད་ར། ང་རོགས་པ་མང་པོ་བརྒྱུད་ནས་ག་ཅི་ལ་ན་དེ་འདྲའི་སྤུ་གུ་ནི་ད་ཅིག་ཁྲབ་ཏུ་ཚ་བོ་ནམ་རྒྱུན་ནས་ཅིག་ད་སེམས་ཚ་བོ་ཡིན་དངོས་གནས་ཤི་དེ་ནི་མི་དེ་ཚོ་ཡག་ག་ཡོད་ལས་ཅོ་ཨེ་འདྲ་འགྲོ་ཡོད་དེ་དེ་འདྲས་ཡོད་ད་ཡ། ད་ང་ཡིན་ན་ད་བསམ་ཚུལ་ཤུགས་ཆེན་པོ་ཡོད་རེད། ག་ལ་ན་ང་གོས་ལོག་སིང་ཚ་བོ་གོན་མཁན་མི་གཅིག་རེད། ད་ང་ཡང་གོས་ལོག་སིང་ཚ་བོ་ལ་ར་ང་འདི་མ་རེད། ད་ཡང་ཤ་སྟོན་དེ་ནས་འགྲོ་མཁན་གང་མེད་ར། དེ་ནས་སོ་སོ་ཆུང་དུས་ནས་ད་སོ་སོ་མི་ལ་དེ་ང་གཉིས་ད་སྤུན་ཀྱག་རེད། ཁོ་འགྲོ་སྟངས་འདུག་སྟངས་གོས་ལོག་གོན་སྟངས་དཔེ་ཁྱད་པར་ཡོད་རེད་ཡ། ཨ་ནི་ཅིག་སྤྱི་ཚོགས་ཁག་ཁག་ལས་དེ་འགྲོ་ཡ། ང་སྤུ་བཟོ་ཡ་དགའ་བོ་ཡོད། མཉམ་དུ་གོས་ལོག་ཡོད་དཔེ་གོན་ཡ་དགའ་བོ་ར། ཨ་ནི་ང་མང་ཆེ་ག་ནས་ན་ང་ད་ང་རང་སོ་སོ་གི་སྒེར་གྱི་ཉམས་མྱོང་ལ་ཤེས་ཡོད་ཙང་ང་རང་ལ་ཤེས་བྱ་དེ་ཤེས་ཀྱི་ར། ང་གོས་ལོག་ཏིས་ཅིག་སིང་ཚ་བོ་འགྲོ་ད། སིང་ཚ་བོ་ལ་ཡང་ཁྲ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 ་ཤ་ཚན་ལ་མེད་ད། ཅིག་གཟུགས་པོ་ལ་ཏག་ཏག་ཅིག་སྦྱར་ཡ་ཡོད་ཀྱི་རོ། ད་ཡང་ཅིག་ཕར་ལྟ་དུས་མི་ཁ་ཤས་སྣང་མ་འགྲོ་ཡ་འགྲོ་ཅིག་ཡ། མང་པོ་ཅིག་ཞེ་དྲག་ཏིས་ཅིག་ཞེ་པོ་འཁྲབ་ཏུ་ཡིན་ས་ད་ཅིག་ཨེ་འདྲ་བསམ་ཡ་འགྲོ་ཅིག་གོན་ཡ་ང་རང་ད་ཆགས་འགྲོ་འདུག་ཁ་ལ་ང་རང་ཏི་དགའ་བོ་ཡོད་ཙང་ར་ཡ། ཨ་ནི་མོ་རང་ལ་ནང་བཞིན་གོས་ལོག་ཅིག་དང་པོ་གོན་ཡ་ད་གོས་ལོག་ཏིས་ད་ཤ་ཏིས་ཏིས་སྟོན་གོན་ཡ་ཙམ་གྱི་མི་དེ་སྡུག་ཅག་རེད་ལ་དེ་ཐག་བཅད་ཐུབ་མ་ར། གཙོ་བོ་དེ་མ་མི་གི་སྒེར་གྱི་མི་ཚེ་ནང་བབས་པས། མོ་གོས་ལོག་གོན་ནས་ཨ་ནི་ཁོ་ལ་ཐ་མག་ཨ་རག་གཏོང་སྤྱི་ཚོགས་ཀྱི་སྒྲིག་ལམ་དང་མ་མཐུན་བ་བྱེད་ཀྱི་འདུག་པས། གོས་ལོག་ཅིག་གོན་མི་གཞོན་སྐྱེས་ལ་དཔེ་སྡུག་ཅག་ཞེན་པ་སྟོན་གྱི་འདུག་དེ་ལྟ་ཡ་ར་ལྟ་ཡ་དཔེ་གལ་ཆེན་པོ་ཆགས་ཡོད། ད་ང་ཚོ་སྤྱི་ཚོགས་ལྟ་སྟངས་ལ་འདི་འདྲ་རེད། ཨ་ནི་འོན་ཅི་ནི་མི་ལ་དེ་དངོས་གནས་ཀྱི་མི་གི་བཟང་སྤྱོད་ལ་དེ་མི་ལ་དེ་ནང་ལ་ཡོད་རེད་ཡ། ཤེས་བྱ་ཡོན་ཏན་ལ་དེ་སུ་གཅིག་གིས་ཧ་གོ་མ་རེད། ནང་ལ་ཡོད་རེད། མི་གི་བཟང་སྤྱོད་མི་ཤེས་མི་གི་སེམས་པ་བཟང་པོ་ལ་དེ་ཕྱི་ལོགས་ཐག་བཅད་ཐུབ་མ་རེད། འོན་ཏེ་ཡིན་དེ་ལམ་སང་དེ་མི་བུ་མོ་ཡིན་ནའི་བུ་ཡིན་ནའི་གོས་ལོག་དེ་སིང་ཚ་བོ་གོན་ད་གཅིག་ཡིན་ས་རེད་དེ་ལབ་ཡ་ཡོད་མ་རེད་ཡ། གཉིས་པ་དེ་ད་some of the happiest moments of our lives ལ་རེད་ཡ། ང་རང་གཉིས་མི་ཚེ་ནང་ལ་ཡོད་སྐྱིད་པོ་བྱུང་རྒྱུ་གི་དུས་ཚོད་ཁ་ཤས་ཅིག་བཤད་རོགས་གནང་ལ། ད་ཁྱོད་རང་དང་པོ་བཤད་ད། ད་སྐྱིད་པོ་བྱུང་རྒྱུ་ཡོད་ར། ད་མང་པོ་ཞིག་ར་བཤད་དུས་ཚོད་བཀག་མ་དགོས་བྱས་ནས་ང་རང་འགྲོ་ཡོད་ན། ད་ང་རང་མི་ཚེ་ནང་ལ་སྐྱིད་ཤོས་བྱུང་ཡ་དུས་ཚོད་དེ་ཚོ་ག་རེ་ཡིན་ལབ་ན། ཆུང་ཆུང་ཡིན་དུས་སྐབས་སུ་ཡིན་ར། ཆུང་ཆུང་ཡིན་དུས་སོ་སོ་ཆུང་ཆུང་ཡིན་དུས་སྐབས་སུ་ད་ག་རེ་མ་ག་བྱས་པ་ན་དཔེ་སྐྱིད་པོ་ཡོད། འཚོ་བ་སྐྱིད་པོ་ཞེ་པོ་ཅིག་ཡོད། ཆུང་ཆུང་ཡིན་དུས་སྐབས་སུ་ད། དེ་ང་ཆུང་ཆུང་ཡིན་དུས་སྐབས་སུ་གཅིག་བྱས། གཉིས་པ་དེ་ནི་ག་རེ་ཡིན་ལབ་ན་ད་ང་ཚོ་སྔོན་མ་ཕ་ཡུལ་བླ་མ་ཤེས་ཡོན་ཚོགས་པ་ལས་ད་ང་ཚོ་མང་ཆེ་ལི་ཐང་ནས་ཡིན་རྒྱུ་དེ་འདྲས་ཡོད་ར། དེའི་སྐབས་སུ་ཟླ་བ་གཉིས་གུང་སེང་སྐབས་སུ་ནི་ཚང་མ་མཉམ་དུ་འཛོམས་ཡི་གེ་སྦྱང་ཡ་འགྲོ་དང་ཨ་ནི་ཚང་མ་དེ་འདྲས་དེ་འདྲས་མཉམ་རུབ་བྱས་དུས་ཚོད་དེ་ཡོད་ར། དེའི་སྐབས་སུ་ང་དཔེ་སྐྱིད་པོ་བྱུང་གི་ཡོད་ར། སོ་སོ་ཚང་མ་འཆམ་པོ་བྱས་ཕ་ཡུལ་གཅིག་པ་བྱས། སྐད་ཡིན་ན་གཅིག་པ་ད་ག་རེ་ཡིན་ན་གཅིག་ཡོད་ར། ད་ཚ་ཕར་ཚུར་ངོ་ཤེས་དགོས་ར། རྒྱུས་ལོན་ལ་ན་ཡོད་ར། སོ་སོ་འགྲོ་སྟངས་གཅིག་པ་ཆུང་ཆུང་ཆུང་བྱིས་པ་སྐབས་སུ་སོ་སོ་གཅིག་འཚར་ལོངས་བྱུང་སྟངས་དང་ཁོར་ཡུག་དང་ཚང་མ་ལྟ་བ་དང་ལངས་ཕྱོགས་ཚང་མ་གཅིག་པ་འགྲོ་ཡིན་དེ། དེ་ང་མི་ཚེ་ནང་ད་སྐྱིད་ཤོས་འགྲོ་གཅིག་ལ་ན་གཅིག་དེ་ཆགས་བསྡད་ཡོད་ར། ད་ང་སློབ་གྲྭ་ནས་མ་བརྩིས་ན་ལ་ཤུགས་ཤུགས་འཛིན་གྲྭ་ཤུགས་ཤུགས་བྱུང་སོང་། ང་ག་ལ་ན་ཕ་ཡུལ་ལ་འགྲོ་དུས་རང་དབང་འགྲོ་གཅིག་ཡོད་ཀྱི་འགྲོ་གཅིག་ཚོར་སོང་ར། ཨ་འདྲ་འགྲོ་ཕྱིན་ནས་དེ་ལྷོད་ལྷོད་ཕྱིན་ནས་བསྡད་ཡ་དེ་འདྲ་ཅིག་ཞུ་དམ་པོ་མིན་པ་བྱས། དེ་འདྲ་ཕྱིན་ན་ང་འགྲོ་ཡིན་ན་སློབ་སྦྱོང་ཡག་ཤེས་ཀྱི་འདུག་སྦྱངས་ན་ཅིག་ཡག་ཤེས་ཡ་འགྲོ་ད། ད་ཅིག་སྐྱིད་པོ་བྱས་ནས་བྱས་ན་ང་མང་ཤེས་ནི་ནམ་རྒྱུན། ད་ང་མི་ཚེ་ནང་སྐྱིད་པོ་མང་པོ་ནང་ནས་དམིགས་བསལ་ང་རང་ཡང་ནས་ཡང་དུ་དྲན་པ་གསོས་བསྡད་སྐྱིད་ཤོས་དུས་ཚོད་ལབ་པ་ར། ཨིན་ཇི་ནང་moment ལབ་རེད་བ། དེ་ཨ་མ་དེ་དུས་ང་ཡང་སྐྱིད་པོ་བྱུང་སོང་བསམ་པ་ཞིག་ར། དེ་འདྲའི་ཁ་ཤས་བཤད་པ་ཡིན་ན་ར། དང་པོ་དེ་སོ་སོ་ཕ་མ་མཉམ་དུ་ཡོད་དུས་ཡིན་ར། ཆུང་ཆུང་སོ་སོ་ཕ་མ་མཉམ་དུ་ཡོད་དུས་ང་ཚོ་ས་མ་འགྲོ་ར། ང་ཚོ་ད་ལི་ཐང་ནང་ནས་ས་མ་འགྲོ་གི་ར། འོན་ཏེ་ཡིན་བསམ་པ། འབྲོག་པ་ལ་ཡར་འགྲོ་ཡར་ཁ་འབྲོག་པ་འགྲོ་ཕྱིན་ད་སློབ་གྲྭ་མ་འགྲོ་དུས་ར། ཨ་ནི་ཕ་མ་མཉམ་དུ་དབྱར་ཁ་ཅིག་མེ་ཏོག་ནང་མེ་ཏོག་མང་པོ་སྐྱེས། ཕ་མ་གིས་ཅིག་འོ་མ་དང་ཅིག་ཞོ་དང་འདི་སྤྲད་ད་དེ་དུས་ཚོད་ཤོར་ར། ད་ང་རང་སེམས་ནང་ཡི་ཁ་ལོ་འགན་དང་དེ་འདྲ་ཁྱེད་མེད། ཨ་ནི་ཕ་མ་དང་ཨ་མ་མཉམ་དུ་ཨ་ནི་པཱ་ལགས་མཉམ་དུ་དེ་དཔེ་སྐྱིད་པོ་བྱུང་གི་འདུག་ར་ཡ། དེ་ང་ནམ་ཡང་དེ་གི་དྲོ་དྲོ་ཡི་སེམས་ནང་ཚོར་བ་ཤོར་ར། ཅིག་མི་ཚེ་ནང་གཞན་པ་ཅིག་བྱུང་གི་ར་ལམ་སང་དེ་དྲོ་དྲོ་དེ་ཚོར་བ་སླེབས་ཤག་ངའི་ཕ་མ་གཉིས་མ་མཉམ་དུ་དེ་ང་དེ་ཚོར་བ་དེ་བ་བསམ་ཡ་ཤག་དེ་ཚོར་བ་དེ་ང་ཨ་ལས་དེ་ཚོར་བ་དེ་ང་ཕ་མ་མཉམ་དུ་ཡོད་དེ་རེད་དོ་ལབ་ཤག་ར། དེ་ཡང་ནས་ཡང་དུ་མི་ཚེ་ནང་དྲོ་དྲོ་འཕྲད་དེ་ང་འོ་དེ་ང་མི་ཚེ་ནང་ལྷག་བསྡད་འདུག་ར་ཡ། གཉིས་པ་དེ་ང་རང་ཨ་ཅག་ཨ་རི་འགྲོ་ཡ་དེ་རེད་ར། ཨ་ཅག་ནི་ཨ་རི་མ་འགྲོ་སྔོན་ལ་ང་ཚོ་ཡིག་ཆ་དང་ཅིག་དཔེ་ང་རང་སུ་ནས་ད་སོ་སོ་ནང་མི་ཅིག་ཕྱི་རྒྱལ་འགྲོ་ཡ་ལ་དཀའ་ལས་མང་པོ་རྒྱག་གོ་ར་ཡ། ཡིག་ཆ་འགྲོ་ན་ང་རང་གཉིས་རང་གི་བྱེད་ར། ཨ་ནི་ཉི་མ་གཅིག་ད་ཨ་ཅག་ང་ཚོ་ད་མུམ་བའི་འགྲོ་ཨ་ནི་ཚུར་སླེབས་ནི་ཨ་ཅག་ད་ཨ་རི་ལ་ཚུད་དེ་ར། ཨ་ནི་ང་དེ་ཉིན་མོ་དེ་ང་སེམས་ཡེ་དགའ་བོ་བྱུང་སོང་། ང་ནམ་ཡང་བརྗེད་ས་མ་རེད་ཡ། དཔེ་སེམས་པ་དགའ་བོ་བྱུང་སོང་ར། ཨ་ནི་ད་མཐའ་མ་དེ་ག་ལ་ན་ངས་ང་ལ་ས་ངའི་ཨ་ཁུ་ཨ་རི་ལ་ཡོད་རེད་ལ་ས་ངའི་ཨ་ཁུ། ངའི་ཨ་ཁུ་དེ་ཨ་རི་ལ་སྔོན་མ་ནས་ཆུང་ཆུང་ནས་ང་རང་གཉིས་རང་ཆེད་དུ་དཀའ་ལས་བརྒྱབ་ནས་བསྡད་མཁན་རེད་ར། ང་རང་གཉིས་ཐག་མ་ཐུབ་པ། ཨ་ནི་ངའི་ཨ་ཁུ་ཨ་ནི་ད་རྗེས་ནས་ཆང་ས་རྒྱག་ཨ་ནི་སྤུ་གུ་དང་པོ་སྐྱེ་ཡ་ཞིག་ཉིན་མོ་ཤོར་ར། དེ་ང་ཡོད་མི་ཚེ་ནས་སྐྱིད་པོ་བྱུང་སོང་། ད་ག་ལ་བར་ངའི་ཨ་ཁུ་ཁོ་རང་གི་མི་ཚེ་ནང་དཀའ་ལས་བརྒྱབ་ནས་ད་ཁོ་རང་ཅིག་ནང་མི་ཅིག་སྐྱེ་དམན་དཔེ་ཡག་པོ་ཡོད་རེད། བུ་མོ་ཅིག་སྐྱེས་རེད། ལྷ་འཛོམས་ལབ་ཡི་རེད། དེ་སྐྱེས་པའི་ད་གནས་ཚུལ་དེ་གོ་དུས་ཙམ་པ་ཡང་ངའི་མི་ཚེ་ནས་སྐྱིད་ཤོས་གཅིག་ཡིན་ར། གསུམ་པ་དེ་ད་དེ་དེ་ཡང་རིང་པོ་ཆགས་སྲིད་ར། སོ་སོ་མི་ཚེ་ནང་དཀའ་ངལ་ཅིག་བྱུང་བའི་སྐབས་སུ་ཡ་ད་དཀའ་ངལ་འདྲ་མི་འདྲ་བྱུང་གི་ར། ཁྱོད་རང་གིས་ཁྱོད་རང་ང་ནི་ར་ཡ། གདོང་ལེན་དེ་ག་འདྲ་བྱེད་ཡོད་ལ་ཁྱོད་རང་མི་ཚེ་ལ་གཞི་བཞག་ནས་བཤད། Life experience འགྲོ་རེད། མི་ཚེ་ནང་ལོགས་ལ། ད་མི་ཚེ་ནང་ལོགས་ལ་དཀའ་ངལ་ལ་ནི་སྲིད་ན་དཀའ་ངལ་འཕྲད་གོ་ར། དྲང་པོ་བྱས་ན་ཆུང་ཆུང་གི་དཀའ་ངལ་ཆུང་ཆུང་ཡིན་ན་ཅིག་རེད། ཆེན་པོ་ཡིན་ན་རེད། ད་སུ་ཡིན་ན་དཀའ་ངལ་མ་འཕྲད་ཡ་ཅིག་ག་རེ་མི་ཚེ་ནང་ཡོད་མ་ར། སྡུག་བསྔལ་གྱི་རང་བཞིན་ར། ཡོད་ཡི་དཀའ་ངལ་མེད་ཡི་དཀའ་ངལ་ད་འདྲ་ཅུང་མང་པོ་ར་དཀའ་ངལ། ད་ང་རང་འདྲ་ཞིག་གདོང་ལེན་འདྲ་ག་རེ་བྱེད་ཡོད་ལབ་ན་ད་སོ་སོ་དཀའ་ངལ་ཆུང་ཆུང་ཆུང་མང་པོ་འཕྲད་ཀྱི་ར། དཀའ་ངལ་ཡ་ཡི་ཆེན་པོ་ད་འཕྲད་མ་སོང་། ཡི་གང་བྱས་ཙང་དཀའ་ངལ་དེ་འདྲའི་ཧང་སང་ཞིག་འཕྲད་མ་མྱོང་ར། ང་རང་ག་རེ་ལབ་ན། ང་རང་དེ་ལ་ཅོ་ཅོ་བྱེད་རྒྱུ་ར་ཡ། སོ་སོའི་དངོས་གནས་ར་ཕ་མ་གཉིས་ཀ་ཚབ་བྱས་དེ་འདྲའི་བྱམས་པོ་བྱས། སོ་སོ་ཡོད་ན་མེད་ན་ཕ་མ་སྤྲད་གོ་ར། ཡིན་ན་ཡང་ད་དཀའ་ངལ་ཆུང་ཆུང་ཡོད་དེ་ངས་འདུག་ས་ན་དཀའ་ངལ་ཆེན་པོ་ཞུ་ཞུ་མ་རེད་ཤག་ར། ད་ལྟ་ཆ་ནས་ལས་ད་ར། ཡིན་ན་ད་དཀའ་ངལ་ཆུང་ཆུང་ཡོད་དེ་འདྲའི་འཕྲད་དུས་སྐབས་སུ་ང་ག་འདྲ་རུ་བསམ་གི་ཡོད་ལབ་ན། དེ་དཀའ་ངལ་དེ་ཚོ་སྒང་ལ་བསམ་བློ་འདྲ་ཅིག་བཏང་ཞུ་ཅིག་དེ་སྒང་ལ་དཔེ་གཉའ་ཞུམ་དེ་བསྡད་ན་ཡ། ད་སོ་སོ་ནང་ལོགས་ལ་ག་ལོ། སྐྱིད་པོ་མེད་ཡ་མ་བྱུང་ཞི་བདེ་འགྲོ་མཁན་ཡོང་ཡ་མི་འདུག་ར། དེ་ལས་སོ་སོ་ག་རེ་བྱེད་ཡོད་ལབ་ན་ད་བསམ་བློ་བཏང་ཨ་དེ་ལ་ད་དེ་ཆོ་མེད་རྒྱུ་དེ་དེ་གཞན་པ་ཅིག་སོ་སོ་ག་ལ་བ་ཡར་རྒྱས་ག་རེ་བཏང་ཡ་ཡིན་ལབ་ཡ་བྱོས་ར། ཡར་རྒྱས་ག་རེ་བཏང་ཡ་ཡིན། བསམ་བློ་ཡག་ཤོས་ཕྱོགས་ནས་ག་རེ་བཏང་ཡ་ཡིན། སོ་སོ་ཅིག་ཡར་ཅིག་ཡག་པོ་ཆགས་ཆེད་དུ་དེ་སྒང་ལ་ང་རང་མང་པོ་ཅིག་བྱེད་ཀྱི་ཡོད། ཤུགས་རྒྱག་ཡོད་ར། དཔེ་ཆ་བཞག་ན་འདྲ་ཡོད་ན་ང་རང་ཉི་མ་རྟག་པར་ཞིག་ལུས་རྩལ་རྩེ་གི་ཡོད་ར། དེ་ང་ག་ལ་ན་ན་ལུས་རྩལ་རྩེ་ཡ་བྱོས་ར། དེ་ང་དཔེ་སྐྱིད་པོ་འདུག་ར། དྲང་པོ་བཤད་ན། ཉི་མ་གཅིག་ནང་ལ་ལུས་རྩལ་རྩེ་སོ་སོ་ཅིག་སེམས་ཁམས་སྐྱིད་པོ་ཞེ་པོ་ཆགས་ཀྱི་འདུག་ར། སེམས་ཁམས་སྐྱིད་པོ་ཞིག་ཆགས། ཨ་ནི་ཁ་འདོན་སྐྱོར་ར། ཁ་འདོན་ང་ཉི་མ་མང་ཆེ་ད་བྱ་ཆེན་མ་བྱས་ནས་ཁ་འདོན་ད་ཞུ་ཞུ་མང་པོ་ད་ཧང་སང་ཞིག་གི་མི་ནས་ཁ་འདོན་རྟག་པར་བྱེད་ཀྱི་ཡོད་ར། དེ་བྱས། དེ་འདྲ་བྱས་ན་ཕན་པོ་ཤུགས་དཔེ་འདུག་ད་ར། ཡང་དེ་བྱས་ཅི་ན་བྱས་ན་དཀའ་ངལ་ཏིས་འཕྲད་ན་ཞུ་ཞུ་མི་ལ་བཤད་བསྡད་ཡ་མ་ར། དཀའ་ངལ་ཅིག་འཕྲད་དཀའ་ངལ་སུ་ཡིན་ན་འཕྲད་དགོས་རེད། བྱུང་ན་བྱུང་ས་དེ་ཚོ། ཡག་པོ་ཡག་ཏུ་བྱུང་ན་ད་ཕུལ་བྱུང་ན་ཡག་ཤོས་བྱུང་ན་སོ་སོ་སེ་བྱས་ན་ཡག་ཤོས་རེད། མི་ལ་ཅི་ཡང་སྐྱོབ་རྒྱུ་དེ་དེ་དེ་ན་དེ་དཀའ་ངལ་དེ་དངོས་གནས་དཀའ་ངལ་དངོས་གནས་སེལ་ཐུབ་མ་ར། ང་དཀའ་ངལ་གདོང་ལེན་བྱེད་ཡག་ཤོས་དེ་ང་རང་ག་རེ་འགྲོ་ཚུལ་ལབ་ན་དང་པོ་སོ་སོ་འགྱུར་བ་བཏང་ཞིག་ང་ལ་ནོར་ཅིག་ནོར་ག་རེ་ན་དཀའ་ངལ་བྱུང་ན་ང་ག་རེ་ནོར་བྱ་ལབ་ཡ་ཆོག་མི་ལ་བཙུགས་མ་དེ་བྱས་མི་ལ་བཙུགས་བསྡད་ན་སོ་སོ་དཀའ་ངལ་དེ་ཡ་ད་དྲང་པོ་བྱས་ན་དེ་ན་ཡ་ད་སེལ་ཡ་ལས་སླ་པོ་ཅིག་མ་རེད་ཤག་དང་ཤོས་སོ་སོ་རེད་ཤག་ང་ག་རེ་འགྲིག་མི་འདུག་ངས་ག་རེ་བཤད་སྟངས་འགྲིག་མི་འདུག་ང་ག་རེ་བྱེད་སྟངས་འགྲིག་མི་འདུག་སོ་སོ་ཚོ་ནས་བཤད་པ་ན་ནི་དཔེ་ཡར་རྒྱས་འགྲོ་ཡ་གི་ཅིག་སོ་སོ་ཐབས་ལམ་མང་པོ་ཅིག་མཐོང་སོང་། ཨ་ནི་ད་ག་རང་ཡིན་ཨ་ནི་མོ། ད་ང་ནི་དཀའ་ངལ་སོ་སོ་བཟོ་རྒྱུ་དཀའ་ངལ་མང་པོ་བྱུང་ཡོད་ར། སོ་སོ་ཡི་དཀའ་ངལ་བཟོས་སོ་སོ་ལ་སྡུག་སྤྲད་རྒྱུ། དཀའ་ངལ་ཚང་མ་སོ་སོ་བཟོས་བར་ད་སེམས་སོ་སོ་སེམས་ཀྱིས་བཟོས་བ་ལ་མོ་ལགས་ཀྱི་ནང་བཞིན་རེད། ང་མི་ཚེ་ནང་དཀའ་ངལ་ལ་ནི་ད་རྦད་ཁོ་རང་ཤི་དགོས་ཡ་དེ་འདྲ་ད་གས་འཕྲད་མྱོང་མེད་དེ་ནི་དཀའ་ངལ་གང་རུང་འཕྲད་མྱོང་ཡོད་ར། དྲང་པོ་བཤད་ན། མི་ལ་དཔེ་སུ་འཕྲད་ར། ད་ང་དཀའ་ངལ་འདི་ག་རེ་ག་རེ་མེད་གས་ཤེས་ཡིན་འགྲོ་མི་འདུག་ར། ད་ནི་དཀའ་ངལ་གདོང་ལེན་བྱེད་ལ་ཡ་ཆོག་ར། ད་དཀའ་ངལ་འདི་བྱུང་གི་རེད། བྱུང་རེད་ཁྱོད་དཀའ་ངལ་འདི་མ་བྱུང་ལ་ཡ་ཡོད་མ་རེད། དཀའ་ངལ་བྱུང་ར། ད་ང་རང་ངོས་ནས་གདོང་ལེན་ག་འདྲ་བྱེད་ཡོད་ལབ་ན། ཁ་ཤས་ད་ང་གཉིས་གཅིག་པ་རེད་ཤག་ང་ལུས་རྩལ་སྦྱང་ཡ་ད་སོ་སོ་སྒང་ལ། ཨིན་སྐད་ཐོག་ནས་ self improvement ལ་སོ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 ་སྒང་ལ་ག་རེ་ཡར་རྒྱས་བཏང་འདུག་ར་ཡ། ཨ་ནི་ལུས་རྩལ་རྩེ་ན་སོ་སོ་ལ་ཨིན་སྐད་ཐོག་ནས་ཐེ་ར་པི་འགྲོ་ལ་ཡ་ད། སོ་སོ་དཔེ་དཀའ་ངལ་འདི་མ་ཤི་འགྲོ་གི་འདུག་ཡ། ཨ་ནི་རྗེས་ནས་དཀའ་ངལ་འདི་ཚར་ཚར་ནས་སོ་སོ་གཟུགས་པོ་ཡག་པོ་ཆགས་བསྡད་ཤག་དེ་དཔེ་ཕན་ཐོགས་ཆེན་པོ་རུ་ཚོར་གི་འདུག་བྱུང་བའི་སྐབས་སུ་སོ་སོ་ལ་དེ་སེམས་ཁམས་ལ་དཀའ་ངལ་འདི་མེད་ཡ་ཤག་རྗེས་མ་དཀའ་ངལ་འདི་ད་དཀའ་ངལ་འདི་ནི་ཕར་བྲོས་ར་བྲོས་ཙམ་པ་ཡང་སོ་སོ་ཡི་གཟུགས་པོ་ཡག་པོ་ཆགས་བསྡད་ཀྱི་འདུག་ འདི་ང་གདོང་ལེན་གཅིག་འདི་ར། གདོང་ལེན་གཉིས་པ་འདི་ད་དཀའ་ངལ་འཕྲད་ཚར་དེ་ད་འཕྲད་ཚར་ནས་ང་འདི་བསམ་བློ་འཁོར་གི་མི་འདུག་ཨ་མ་ད་ང་རང་ནོར་འཁྲུལ་ཆེ་ངས་འདི་གི་བསམ་བློ་འཁོར་གི་མི་འདུག་སེམས་ལ་ད་སྡུག་བསྔལ་བྱུང་ར་ཡ། ད་དེ་མགྱོགས་པོ་ང་ཡ་འགྱོ་ཡ་ལ་ད། ནང་ཆོས་ལ་ཞུ་ང་གི་བསླབ་སྦྱོང་ད་དེ་གཞུང་ཆེན་བཀའ་འབུམ་ལྔ་ད་དེ་འདྲའི་སྐད་བཤད་མེད་ནས་ང་ཞལ་འདོན་སྐྱོར་ཡ། ཁ་འདོན་བྱེད་ར་ཡའི་སེམས་ཁམས་ལ་བདེ་བ་སྤྲད་འདུག་ར། མང་ཤོས་ང་སྒྲོལ་མ་སྐྱོར། ངས་སྒྲོལ་མ་དཔེ་སྐྱོར་ར་ང་ལམ་སང་སེམས་ནང་སྒྲོལ་མ་མྱུར་སྐྱོབ་ལྷ་ཡིན་པ་ང་ཚོར་གི་འདུག་དངོས་གནས་ནས་ད། དེ་ང་དེ་ཁ་བདེ་བོ་བཤད་གི་མེད་ད། ང་སྡུག་བསྔལ་སེམས་ལ་སྡུག་བསྔལ་ཆེན་པོ་ཞིག་འཕྲད་ར་མི་ཚེ་ནང་ང་ག་དུས་ནས་སྒྲོལ་མ་སྐྱོར་ཡོད་ཡང་མིན་ན་སྒྲོལ་མ་ལ་སྐྱོར་ལ་ཞལ་འདེབས་རྒྱག་ཡོད་ར། ད་དེ་ང་སེམས་ནང་དངོས་གནས་སྐོར་སེལ་ཐབས་ང་རང་ཚོ་ཚང་མ་བོད་པ་ཡིན་པའི་ཆ་ནས་ངས་དེ་ལ་འོར་ཡོད་ཁ་ན་རྗེས་མ་སོ་སོའི་ལྷ་ལ་སྐྱབས་བཅོལ་ཡ་ལེགས་ར་འོང་ཅི་ནས་ང་སྒྲོལ་མ་ཤུ་བ་ཞིག་སྐྱོར་ཡོད་ར། ད་དེ་རང་ཡིན་དེ་ངས་ཡ་ཅི་དེ་ལུས་རྩལ་རྩེ་ཡ་ད་ནི་ཁ་འདོན་སྐྱོར་ཡ་དེ་ང་རང་གི་ད་གདོང་ལེན་བྱེད་སྟངས་ཡག་ཤོས་དེ་རེད་ཤག་བཞི་པ་དེ་མི་ཡི་མི་ཚེ་ནང་ཡོད་ར། བཟོ་ལྟ་མི་གི་བཟོ་ལྟ་ལ་ཡ་དེ་གར་ཆག་མ་ཆག་མི་ཡག་པོ་ཆག་མ་མི་སེམས་པ་བཟང་པོ། མི་ཐབས་སྐྱོ་ཆགས་མ་ཆགས་ལ་ཞོར་དེ་བཟོ་ལྟ་དེ་ག་རེ་བཟོ་དགོས་རེད། སོ་སོ་སྤྱི་བཏང་བྱས་ནས་མི་དེ་ག་འདྲ་ཆགས་མི་ཆགས་ལ་ཞོར་མི་ཚེ་ནང་ལ་ག་འདྲ་ཆགས་ཡོད་མེད་ལས་གལ་ཆེ་ཤོས་གཙོ་ད་གལ་ཆེ་ཤོས་དང་པོ་ཕ་མར་ཆགས་ཡོད་ལ་ཆགས་རེད་བསམ་གྱི་འདུག་ག་བྱས་ནས་ན་ན་ཕ་མ་གཉིས་ཀྱིས་ཆུང་ཆུང་སྐབས་སུ་སྤུ་གུ་དམར་འབྱར་ཡིན་དུས་སྐབས་སུ་ནས་བྱས་ནས་ཕ་མ་གཉིས་ཀྱིས་གསོ་སྐྱོང་བྱེད་སྟངས་བྱེད་ར་དེ་རེད་ར། ང་རང་ད་ག་རེ་རོ་ཅིག་མཐོང་གི་ཡོད་ལབ་ན། ག་བྱས་ནས་གལ་ཆེན་ག་བྱས་ནས་རེད་ལབ་ན་སྤུ་གུ་མི་དེ་ག་འདྲ་ཆེན་པོ་ཆགས་དེ་སྤུ་གུ་ཆུང་ཆུང་ག་རེ་རེད་ར་ལས་ཡོད་ཟེར་ན། ག་བྱས་ན་གཅིག་ཆ་ནས་ནི་ཕ་མ་གཉིས་ཀ་ནི་ད་གལ་ཆེ་ཤོས་ག་རེ་མཐོང་གི་ལབ་ན་ནི་སྤུ་གུ་དེ་གང་ཐུབ་ཐུབ་ཅིག་ཞི་འཇམ་པོ་སྒང་ནས་ནི་གསོ་སྐྱོང་བྱས་དཔེ་གལ་ཆེན་པོ་མཐོང་གི་འདུག་ར། འཇམ་པོ་ཅིག་ལ་ཡ་སྐད་ཆ་ག་རེ་ཡིན་ན་ཆུང་ཆུང་ཡིན་དེ་ལས་ད། འཇམ་པོ་ལ་ཡ་ག་འདྲ་འགྲོ་ཅིག་ན་ཁོ་ལ་ཨ་ནི་དཔེ་མ་སྲིད་ཁོ་མཉམ་དུ་ག་རེ་ལབ། སྐད་ཆ་མང་པོ་བཤད་ཡ་འགྲོ་ད་ཅིག་ག་རེ་ན་ཅིག་དེ་འདྲས་བྱས་པ་ཡིན་ན་སྤུ་གུ་དེ་ཆེན་པོ་ཆགས་དེ་ག་ལ་ན་ཕ་མ་ལ་ཁ་ཤས་སྤུ་གུ་ཁ་ཤས་འདུག་ཨ་ཕ་མ་ལ་སོ་སོ་དཀའ་ངལ་འདྲ་ག་རེ་ཆུང་ཆུང་ལ་ཚང་མ་བཤད་ཐུབ་ཡ་དེ་འདྲ་འདུག་ཨ་དེ་འདྲ་ཆགས་ཡིན་བསམ་གི་འདུག་ར། ང་རང་ག་རེ་མཐོང་མྱོང་ཡིན་ལབ་ན་ང་ཚོ་སློབ་གྲྭ་གཅིག་པ་དེ་འདྲས་མང་པོ་ཡོད་ར། སློབ་གྲྭ་འདི་སྐབས་སུ་དེ་འདྲས་ཁོ་རང་ཨ་ཞང་ལ་ཡོད་ར་ད་དེ་ཚོ་ཡི་དཔེ་རྫོང་ཁ་ལ་ད་རྫོང་ཡ་ཞུ་གདོང་བྱས་ནི་སྤུ་གུ་དཔེ་ཉམ་ཆུང་སློབ་སྦྱོང་ཡག་པོ་དེ་འདྲས་མང་པོ་ཡོད་ར། ཡིན་ན་ཡང་ད་དཔེ་ཉམ་ཆུང་བྱས་དེ་གི་ད་སློབ་གྲྭ་དེ་ཤེས་རིང་ལ་མི་ཚེ་དེ་ནང་ཡིན་ན་མཐོ་སློབ་འགྲོ་ཚེ་སྐབས་སུ། ད་རང་དབང་ཆགས་ར། དེ་ནི་ད་ག་རེ་དེ་ནི་ཧང་འགྲོ་ཅིག་སང་ཅིག་དེ་ནི་བྱེད་ཡ་ཡོད་ཀྱི་མེད་ཚང་མ་བྱེད། དུ་རུ་ངེས་ཅི་ད་སོ་སོ་ཅིག་གཏོང་བ་ཡིན་ན་རེད་ད་ག་ལ་རྩེད་འཇོའི་རིགས་ལ་སྡུག་ཅག་ཡོད་ར། ད་སོ་སོ་གཏོང་བ་དེ་འདྲས་བྱེད་བྱེད་ནི་དཔེ་ཁོ་ར་འཕྲོ་བརླག་ཧང་སང་འགྲོ་ཉེས་དེ་འདྲས་ད་དྲང་པོ་བྱས་ན་10་20་ད་ངས་མཐོང་སོང་མིག་ནང་ཡ། དེ་བསམ་ནས་ང་རང་བསམ་བློ་ནང་ག་རེ་བསམ་དགོས་ལབ་ན། ངའི་ཕ་མ་དེ་ཚོ་ཡིན་ན་རེད་སོ་སོ་དེ་ལ་སྤུན་ཀྱག་ཡིན་ན་རེད་སུ་ཡིན་ན་རེད་མི་དེ་སྤུ་གུ་ཆུང་ཆུང་ཡིན་དུས་སྐབས་སུ་གུ་ཡངས་བྱ་ཡ། གུ་ཡངས་བྱ་ཡ་ཅིག་ལྷོད་ཡངས་བྱ་ཡ་ལབ་དགོས་ར། ག་ལོར་གཅིག་དཔེ་ཁོ་རང་གཅིག་མ་འགྲོ་གཉིས་མ་འགྲོ་གཅིག་མ་བྱེད་གཉིས་མ་བྱེད་ལབ་ནས་གཅིག་རྫོགས་དགོས་དེ་མ་ནེམ་བསྡད་ཡ་ལས་ད་སོ་སོའི་མ་བཏང་ཡ་བྱོས་དེ་ཕར་བཏང་བྱས་གཅིག་ག་ལོར་ས་ཆ་གཞན་པ་ལ་བཏང་ཡ་དེ་འདྲ་ཡིན་ན་རེད། དེ་ག་རེ་ང་རང་འགྲོ་ག་རེ་ཡག་པོ་མཐོང་སོང་ལབ་ན་ས་ཆ་གཞན་པ་དེ་འདྲ་ཁྲིད་ཡ་དང་སྤུ་གུ་སློབ་སྦྱོང་ཆེད་དུ་ག་རེ་ག་རེ་བྱེད་དགོས་ཡ་བྱོས་ར་དེ་བཏང་ཡ་དེ། དཔེ་མི་སྲིད་གལ་ཆེན་པོ་རེད་ར། དེ་འདྲའི་བྱས་པ་ཡིན་ན་ནི་སྤུ་གུ་དེ་ཁོ་རང་རྗེས་མ་ས་ཆ་གཞན་པ་དེ་འདྲ་ཁྲིད་པ་ཡིན་ན་ཁོ་རང་ས་ཆ་འགྲོ་སྟངས་དེ་ཤེས། སོ་སོ་ག་རེ་ཡིན་ན་སློབ་སྦྱོང་མང་པོ་ལེན་ཡ་ར་དེ་བྱས་ནས་ནི། རྗེས་མ་ཡ་ཆེན་པོ་ཆགས་དུས་སྐབས་སུ་ནི་སྤྱི་ཚོགས་ནང་ལ་མར་འགྲོ་དུས་ཅིག་ཏག་ཏག་འགྲོ་ཤེས་ནི་བྱས་སྤྱི་ཚོགས་མི་དང་མཐུན་པ་འགྲོ་ཤེས་ནི་ཅིག་ཏོ། མི་ལ་དེ་མི་ཚེ་ནང་ག་འདྲ་ཆགས་མ་ཆགས་ལ་དེ་དང་པོ་ནང་ནས་རེད། ཕ་མ་གཉིས་རེད། དེ་ནས་སྤྱི་ཚོགས་དང་རང་གི་རོགས་པ་ལ་རག་ལས་ཡོད་བསམ་གྱི་འདུག་ར། དེ་ནས་སོ་སོ་ལ་ཡ་དེ་རག་ལས་ཡོད་བསམ་གྱི་འདུག་དང་པོ་དེ་མོ་ཕ་མ་ལ་ནང་ད་ག་རང་རེད་ད། སྤུ་གུ་ཆུང་དུས་སྐབས་སུ་ཕ་མ་གིས་སོ་སོ་གིས་ང་ཚོ་ཡིན་ན་བོད་པ་ནང་མང་ཆེ་ཡོད་རེད་ད། སོ་སོ་ཕ་མ་གིས་དཀའ་ལས་རྒྱག་རྒྱུ་དེ་སྤུ་གུ་ལ་ཕྱིར་སྟོན་གྱི་མ་རེད་ར། ངས་ཡིན་ན་ག་རེ་ན་ཕ་མ་ཁོ་རང་གིས་ག་རེ་དཀའ་ལས་རྒྱག་ན་སྤུ་གུ་ལ་སྟོན་ཡ་དེ་གལ་ཆེན་པོ་བསམ་གྱི་འདུག་སྤུ་གུ་གིས་ཕ་མ་ལ་ལྟ་ནས་རྗེས་མ་ཨ་མ་ངའི་ཕ་མ་དཀའ་ལས་རྒྱག་དགོས་བསམ་སེམས་ཁམས་ལ་དེ་ནི་ཞིག་སླེབས་འདུག་ཡ། སེམས་ནང་ཉར་ར་ནི་ང་ཡི་སློབ་སྦྱོང་ཡག་པོ་སྦྱང་དགོས་ཡོད་བསམ་ཡ་ཤག་དེ་ཡི་སྟོན་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གཉིས་པ་དེ་ཕ་མ་གཉིས་དེ་འཆམ་པོ། ང་གཉིས་སྔོན་ནས་སྐད་ཆ་ནས་བཤད་རྒྱུ་ནང་བཞིན་མི་སོ་སོ་མི་ཚེ་ལ་ཚེ་ཚེ་བ་མི་དང་པོ་སོ་སོ་ལྟ་བ་མཐུན་ནས་ཡག་པོ་འཚོལ་ཡ་དེ་དེ་ནས་འགོ་བཙུགས་དགོས་རེད་ད། དེ་ནས་འགོ་བཙུགས་ན་སོ་སོ་ཉི་མ་གཅིག་སོ་སོ་ལ་སྤུ་གུ་ཆགས་ཀྱི་རེད། སྤུ་གུ་ཆགས་ཙམ་པ་སྤུ་གུ་ལ་ཕ་མ་གཉིས་འཆམ་པོ་ཡོད་རྒྱུ་སྟོན་དགོས་ར་མ་རེད། ཨ་ནི་གཅིག་ད་དེ་མི་མང་པོ་ལ་ཕོག་འགྲོ་སྲིད་རེད་ནི་དགོངས་དག་ཞུ་ཡ་ར། སྤྱིར་བཏང་འདི་ཚང་མ་རེད་ལབ་དགོས་མ་རེད་ད། མང་ཆེ་འགྲོ་སོ་སོ་སྤུ་གུ་གི་ཕ་མ་ཁ་འཐོར་རྒྱུ་ད། ཨ་ནི་ནང་གི་ནང་ལ་དཀའ་ངལ་ཡོད་རྒྱུ་སྤུ་གུ་མང་ཆེ་དྲང་པོ་ཞུ་ན་སེམས་ཁམས་ཡིན་ནའི་རེད་མི་ཚེ་ནང་དཀའ་ངལ་མང་ཤོས་ཡོད། ཁོ་ག་ལ་ན་ཁོ་ནང་ནས་ཁོ་རང་broken family ལ་ཨིན་ཇི་ན་ནང་ནས་ཁོ་རང་ཁོ་འཐོར་ཚར་ར། སྤུ་གུ་ལ་རེ་བ་མེད་ཡ་ཞུ་བ། ཅིག་རེ་བ་བཅོལ་ས་ར་ཡོད་མ་རེད། ཕ་མ་ནི་ཁོ་ ཁོ་རང་གཉིས་རྩོད་རྒྱག་རོགས་ད་ཅིག་ཁ་བྲལ་རོགས་ད་དེ་སྐྱེས་མ་མང་ཤོས་སྤུ་གུ་མྱང་དགོས་རེད། སྤུ་གུ་སེམས་ཁམས་དེ་དཔེ་འཕྲོ་བརླག་འགྲོ་དགོས་ར། ཡིན་རྗེས་མ་ག་དུས་ཆེན་པོ་ཆགས་ནས་དེ་སེམས་ཁམས་དེ་གི་སོ་སོ་སྲུང་སྐྱོབ་བྱེད་བསྡད་ཡ་ཤ་མི་ལ་ཡིད་ཆེས་མ་ལ་ཡ་དེ་འདྲ་ཅིག་ཆགས་དགོས་ད་མི་བཟོ་ལྟ་ལ་དེ་འདྲ་ཆགས་དགོས་རེད་ཡ། གཅིག་དེ་སོ་སོ་གྲོགས་པོ་ལ་ཡ་ཤ་རང་དེ། ད་དེ་མང་ཆེ་ང་ཚོ་མཐོ་སློབ་ཡར་འགྲོ་དུས་དུས་ཚོད་དེ་རེད། མཐོ་སློབ་ད་ནི་ལོ་17་18་དེ་ལས་ཙང་ང་གྲོགས་པོ་ངན་པ་འཕྲད་ཡ་ར། ད་ང་ཚོ་སྡིག་གྲོགས་ཡིན་ཅེས་རྭ་ཅན་མི་འབྱུང་ཞིང་། བསླབ་བྱ་ནོར་བུ་གླིང་ལ་ནི་གསུངས་ཡོད་ར། སྡིག་གྲོགས་ལ་དེ་རྭ་ཅོ་སྐྱེ་ནི་ལེགས་མ་རེད་ལ། གདོང་འཛུམ་བྱས་ནས་བསྟེན་གྱི་དེ་གདོང་འཛུམ་བྱས་ནས་ལས། མཐའ་མ་དེ་ཁ་ཅིག་རེད་སོ་སོ་གི་མི་ཚེ་དེ་འཕྲོ་བརླག་བཏང་དགོས་ར། དེ་འདྲ་ཡིན་ཙང་དང་པོ་ཚང་མ་གད་མོ་ཤོར་སོ་སོ་མི་ཡག་པོ་རེད་བསམ་གི་ར་ཡིན་སོ་སོ་བསམ་སྟངས་དཔེ་གལ་ཆེན་པོ་རེད། ད་མཐའ་མ་གཏོང་ག་རེ་ཅིག་བྲོ་བ་ལྟ་ད་ལ་བྲོ་བ་ལྟ་ནི་འགོ་བཙུགས། ཨ་ར་གཏོང་བྲོ་བ་ལྟ་བྲོ་བ་ལྟ་ནི་འགོ་བཙུགས་ར། དེ་ནས་བྱས་ཙང་སོ་སོ་ཡི་རོགས་པ་ལ་དེ་དཔེ་རག་ལས་ལ་མི་ལ་ཆ་མ་བྱས། མཐའ་མ་དེ་སོ་སོ་སོ་རག་ལས་རེད་ཡ། སོ་སོ་སོ་ཡི་རང་ཚུགས་དེ་ཟིན་མ་ཐུབ་ན། མི་ག་ཁྲིད་ཁྲིད་ར། དེ་བསམ་པ་སོ་སོ་སོ་ཡི་རེད་དེ་སོ་སོ་རང་ཚུགས་ཡིན་ནི་རེད་ག་རེ་ནས་སོ་སོ་ཕ་མ་ཡི་ཉི་མ་བསླབ་བྱ་རྒྱག་བཞག་གི་སེམས་ལ་བཞག་དེ་སྡུག་ཅག་རེད་དོ། དེ་བྱེད་ཉན་གི་མི་འདུག་བསམ་ནོར་འཁྲུལ་བྱས་པ་ཡིན་ན་ནོར་འཁྲུལ་དེ་ནས་སྦྱང་ཡ། ནོར་འཁྲུལ་ཤོར་སྲིད་རེད་ཁྱད་མ་རེད་མི་ཚེ་ནོར་འཁྲུལ་གཅིག་ཤོར་གཉིས་ཤོར་གསུམ་ཡིན་ནི་ནོར་འཁྲུལ་དེ་ཐེངས་མ་གཅིག་ཤོར་སྲིད་ཐེངས་མ་གཉིས་ཤོར་སྲིད་དེ་རྗེས་ལ་ཁྱོད་རང་གི་བསམ་བློ་ད་བྱེད་ཡ་མི་འདུག་ལ་དེ་སོ་སོ་སོ་ལ་རག་ལས་ཡོད་ར། ད་དུ་བཞིན་ཚ་ཟེར། Thank you.